བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཀོ་གི། དེ་རྫུན་མ་མོ་རེད། དེ་ནས། ཕོ་གསར་པ་རི་པ་རི་འགའ་རེད་འདི་ཨ་སག་སྤྲང་མོ་ཡིད་ཅིག་ཅོ། བོད་ཉི་མ་ལ་ཚོ། ག་ལ་ག་ལ་ག་ལ་ག་ལ། ཁྱོད་ལྷ་ས་པ་ཡི་འབྲི་རྙིང་པ་དགའ་རེད་དྲན་སྡོད་སུས་ངེས། རེད་རེད་རེད་རེད། ཨ་སག་པུ་ཙེ་ཟླ་བ། ག་ལ་ག་ལ་གི་འདི་འགྲོ་སི། འདི་འགྲོ་སི་ཟླ་ཁྱོད། གང་ཚ་རྩེད་མོ་རྩེ་ཆེ་ཟླ་དགེ་ཤེ། ཁང་ཚང་རྩེད་མོ་རེད་དེ་འདི་སོང་ཁ་པར་རྒྱག་དུ་མི་ཉན་ཅི་ཤེས། ཨ་བོད་ཉི་མ་ལ་ཚོ། ད་ཐད་གཏོང་ནང་ཐད་གཏོང་ནང་ནས་ན་ཁྱེད་རང་ཕི་ཚོད་རྫས་དེ་ན་ད་ཁྱེད་རང་དངོས་པོ་ཅིག་རྩེད་མོ་ར་ཡིན་སྣང་ཤ། ཁ་པར་ཀ་རེ་ཚ་ཐོང་ཁ་གྲོང་ར་ཛོ་ཀ་རེ་ཚ་མི་ཉན་ཉན་རེ་ཛོ་དེ་ཡི་ས་གར་ཆོད། ནི་མི་ཟེར་ཡ། དེ་ཁྱོད་རྒྱ་ནག་ཡིན་འདུག་ས་མི་རེ་ནུ་གི། ང་ཁ་ཁྱོད་རྩེད་མི་ཡོང་རོ། ཨ་བོད་ཉི་མ་ལ་ཚོ། འཇོན་ད་ར་བུ་མོ་དེར་རྒྱ་གི་ས་གར་ཅི་ལྟ། ཡ་ཁྱོད་རེད་ཡ། ང་གར་ཁྱོད་རྩེད་མི་ཡོང་། མི་ང་ཡི་ཤ་ད་ང་མ་འདྲི་རེད་ས་སི་ཤི་མི་ནང་པ། འདི་ཁྱོད་སྐད་འཕྲིན་མ་ཡིན། ཨ་མ་གི་མ་དེ། དེ་ངས་ཡིན་ན་ད་ར་རྒྱ་དེ། ངས་མིང་དགའ་སྒྲུང་མཛད་རྒྱ་ལས་དགའ་སྒྲུང་། དེ་ནས་ཨ་ས་མང་གི། ངས་གང་རྒྱ་དེ་ནང་དྲིན་གི་མ་ཆ་ས་རྒྱ་དེ་ལས་དྲིན་གི་ར། ད་ད། རེད་དུ་ས་བ་རེ་ལས་དགའ་གི་གི། ཨ་ཁྱོད་ཆུ་ཚོད་12་ཀྱི་ཐད་གཏོང་བཟོ་རྒྱུ་རེད། བཟོ་རྒྱུ་མེད་རུ་གི་བཟོ་རྒྱུ་མེད་རུ་ཨང་ཁྱེད་ཁྱེད་བཟོ་འོང་ན་དྲིན་གི་དེ་ཙེ་རྒྱག་ནས་ཁ་རིན་འདྲི་བཤད་དོ་ཚོ་འདྲི་བཟོ་དྲིན་གི། ཡ་ཡ། ཁ་རུ་བསྡད་ཡོད་ལྷ་ལི་ཀ་ཁོང་ནང་འགྲོ་ཅི་ར་ཤི། འདི་མ་ད་ལྟ་འདོན་ཚ་ཚ་རེད་དེ་དེ་ཁ་རུ་བསྡད་ཡོད། རེད་རེད་རེད། དེ་དང་ཡ་ཆ་འདོ་ལོ་ནི་གི། ཆ་འདོ་ཡོད་ཁྱོད་ག་ན་ཡོད་སྐ། ང་འགྲོ་པ་ན་ན་འོ་གི་ཁ་རུ། 爱他妈是，说不定我有点爱他。 དེ། དེ་མ་ཚད་ཁྱེད་དུ་ཕ་ཡི་དེ་ག་ནས་རང་འགྲོ་གི་རང་གི་ནང་ཆེན་ཐོག་ཅི་ཟེར། ནང་ཆེན་ལས། ཨོ། ནང་ཆེན་ཐ་བཀྲ་མོ་མི་ཆོག་ལ་མ། རོ་ཆེན་ཕ་ཇོ་ན་ཇོ་ཆོ་རེ་ག་ཆོ་ཕ་ཡི་ལ། རུ་ཆེ་ན་ཇོ་ན་ཇོ་ཆོ་ལེ་ཅེ་ཀ་ནི་སོ་ཇོ་ན་ཇོ་ཆོ་ལེ་ཆང་དོ་ནི་ཨ་ཇོ་ན་ཇོ་ཆོ་ལེ་ག་ནི་ཇོ་ན་ཆོ་ལེ་གི། ནི་མ་ཛོ་ལ་སི་ད་ད། ག་ན་སེ་ས་དེར་ས་མིང་ཏོ་དོ། ཨ། ཁྱོད་འདོད་དུ་ས་ས་མིང་ཏོ་དོ་ག་ན་སེ་ས་དེ་ན་རེད། ས་མིང་། ས་མིང་ད་ཡེ་ཆི་ཙོ་གི་དོན་དེ། ཁྱོད་གི་ཙི་ད་ཁྱོད་གནས་རེ་ཤི། ཇོ་བོ་ཟེར་གྱི་ཟིག་གོ་མྱོང་། གནས་རི་ཇོ་བོ་ཟེར་གྱི་ཟིག་གོ་མྱོང་། ད་དེ་རྩ་ད་དང་འདུག་ལེ་ང་། ཨ་ཙི་ཡ་ཀ་འདྲི་འདི་ད་ཕ་ཆི་ཚོ་གི་དོ་དོ་ངོ་འདུག་ལེ་དེ་ནི་དགུན་ཁ་དེ་ཚོ་ཀ་ཚོ་ཀ་ཚོ་འགྲོ་འགྲོ་ས་འདུག་ལེ་ཟེར་གྱི་ཁྱེད་ཚོ་ཕ་ཡི་ནང་ཆེན་གི་ས་རེད་དོ་རོ་ཆེ་གི་ས་རེད། ཇོ་བོ་ཟེར་གྱི་ད་ནང་ཆེན་ཆི་ཚོ་གི་དོ་རོ་ཆེ་གཉིས་ཀྱི་ནི་ད་ཆི་ཚོ་གི་དོ་རྩོད་པ་འདྲི་རེད་དེ་ལེ་ཁ་ཡི་ཁ་ཡི་འདྲི་ས་ག་འདྲི་རེད་དེ་ལེ་གི། ནང་ཆེན་དོ་རོ་ཆེ་གཉིས་ཀ་གི། གཞི་བདག་ར་རེད་ནུ་ལེ་རེད། ཨོ། ལོ་ཟི་རྒྱུ་ཛོ་སྤྲང་མོ་གོ་ཉོ། རེད་རེད་རེད་དོ་རེད་དེ་ལ་གི། རི་དེ་མདོག་ཅི་འདྲ་རེད་ར་ནག་པོ་ར་ཡོད་རེད་དང་སྔོ་ནག་འདྲ་ཅོ་རེད་དང་ཅི་མ་ཤེས་ཤེས་འདྲ་ཡོད་རེད། རེད་རེད་ད་རི་དེ་ལ་ཕ་བ་ར་འདྲ་རེད་སོང་དོ་རེད་དེ་ཡ་ཀ་གང་ལ་ཅི་ཤོད་རྒྱ་ལ་མ་མགོ་ལ་དེ་གང་ཆ་དེ་ལ་རི་ཨ་མགོ་ལ། གངས་རིན་པོ་ཆེ་ས་གང་འགྲོ་ད་གང་ཆ་དེ་ལ་དེ། གཟུགས་ཨ་ལ་གངས་རིན་པོ་ཆེ་འགྲོ་ལ་མ་ལ། ཨ་གི། ད་དེ་རུ་དེ་ལ་ནག་པོ་བཟོ་རྒྱུ་ལ་མ་གངས་རི་རེད་དེ་གྲོ་ལེ་གངས་རི། ཨོ་གངས་རི་གངས་རི། ཡ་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 ཡ། དེ་རྩ་ཙག་ལ་འབུ་སྤྲང་མོ་བཤད་ད་ལེ་རེད་ཇོ་བོ་ཟི་རྒྱུ་རྩ་ལ། ད་འབུ་ཅེ་ཅེ་ལེ་དེ་ནས་སྤྲང་མོ་མོ་དུ་སོ་ཀོ་ཧོ་ས་མི་ད་ར་ནེ་རི་ནི། ཀོ་འདྲི་ཀོ་ཧོ་ས་མི་ད་གི། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་བཀའ་དྲིན། ཡ། དེ་ནས། དེ་ག་ན་བདེའུ་ཆ། ངས་ཁྱོད་སྐད་ཆ་ཅིག་དྲིས་ཁྱོད་སྤྲོ་མ་ལོང་ཨ། ག་ལ་ག་ལ་ག་ལ། ང་གཉིས་ཐད་གཏོང་ནང་ནས་ངོ་ཤེས་ནས་ཟླ་བ་བཞི་ལྔ་ཅིག་རེད་འགྲོ་རེད་ལེ། རེད་རེད་རེད་གི། རེད་དེ་ད་གཉིས་ཀྱི་བར་ཁྱོད་ང་དངོས་པོ་མྱི་དངོས་པོ་ཐུག་ས་གི་དྲན་མི་ལང་མེད་ཉོ། མྱི་དངོས་པོ་ཐུག་ས་དང་དྲན་མི་ལང་མེད་ཉོ་ཨེ། དེ་ཚོ་གི་ད་ཨ་དེ་ད་མི་ལང་ཐུག་ས་དང་དྲན་མི་ལང་ཆེ་མེད་མ་ཉོ་དེ་ན། ངའི་སྐད་ཆ་དྲང་པོ་ཁྱེད་ཚོ་གི་ད་ཁྱོད་ད་ས་ནི་ང་གི་ཅ་ལག་འདྲ་ཉོས་དེ་འདྲ་འདྲ་ང་ལ་དྲ་ཚིགས་མི་ལང་མེད་འདི་དིང་རིང་པོ་རེད་ལེ། ཁྱེད་ཚོ་གི་ད་ང་གི་ཁ་པར། ངས་ང་ཚ་ནི་ཁྱོད་ཀྱི་ཅ་ལག་ཉོ་སོང་གི་ལེ་མི་ལང་མེད་བྱུང་། ཁ་པར་ཁྱེད་ཚོ་གི་ད་ཁ་པར་དེ་འདྲ་ད་ཡག་པོ་ལེ་ཚོ་དེ་ཚོ་ཚོང་ཁང་འདྲ་དྲ་མོ་མ་རེད་ཕ། དེ་ནི་ང་གི་ཁྱེད་ཚོ་གི་ད་ཁ་པར་ཡག་པོ་དེ་འདི་བཙལ་ཉོ་གི་སང་དེ་ང་དེ་ན་ལྷ་དེ་ཉི་ལང་ཉན་ཉོ་མི་སྲིད་དེ་དེ་མིན་ཁྱེད་ཉན་མ་ཐུབ་གི་ནི་མ་ཟ་ལ་དེ་ང་དངོས་པོ་ཉན་གི་ད་ཁྱེད་ཟ་ནས་འཛིན་ནས་དེ་འདྲ་གི་རྩ་བ་ཉིད་ནས་མེད་རེད་ལེ། བོད་ཉི་མ་ལོ་ཚོ་ཚ་པོ་རེད་གི་ཁྱོད་ང་ཁ་པར་ལྟ་རེ་ཤོག་དྲན་དེ་ལ་མ་རེད་པ། ཨ་གི། ཁྱོད་ང་ཁ་པར་ཅིག་ལྟ་རེ་ཤོག་དྲན་དེ་སེམས་ཉིད་རེད་དེ་ལ་ཡིན་རེད་མ་རེད་པ། ཁ་པར་ཚོ། ཁ་པར་ལྟ་རེ་ཚོ་འཇུ་ཚེ། ཁྱོད་ང་ཁ་པར་ཅིག་ཉོ་གི་རྫོ་དྲན་དེ་ལ་མ་རེད་པ་སེམས་ཉིད་རེད། ག་ལ་ག་ལ། དེ་ཁུར་ཁྱོད་ཚོ་གི་ད་ཚོང་ཁང་འདྲ་དྲ་མོ་མ་འདྲ་ཕོ་དུ་ཉི་ལང་གཉིས་དུ་དིང་རེད་ད་ང་འདི་པ་དུ་ཚོ་སོང་དེར་དེ་ཚོང་ཁང་ནང་ལ་དུ་ཉི་ལང་འདི་དེ་ཁྱོད་ཁ་པར་ཡག་པོ་དྲ་མོ་བོ་གང་བདེ་མོ་དྲ་མོ་བོ་ཁྱོད་ཚོ་ད་ང་དེ་ནས་བཙལ་ཉོ་གི་ད་དྲི་དུ་སོང་འདྲ་ཉི་ལང་གཉིས་དུ་དིང་ད་ངས་ཁྱོད་ཁ་པར་ཉོ་གི་ཡ། དེ་ཁོ་ང་ཁ་ར་ངོ་མདོག་ཅི་འདྲ་ར་ཡོད་ཟེར་ག་ཁ་ར་ངོ་མདོག་ཁ་ར་ངོ་མདོག་ཡག་པོ་ད་ཡག་པོ། ད་ལྟ་ཁྱོད་འགྲོ་ན་དོན་འདྲི་དང་དངོས་གནས་ཡ། འོ་ཟེར་ཅི་འདྲི་ར་གན་ཡ་ཟིག་དྲན་དྲན་ཟིག་ར་འགི། ག་ཟེ་རེད་ལེ། ན། ག་ཟེ་ད་རྒྱ་ཆེན་འདྲི་རྒྱ་ད་དེ་ནས་མ་ཡན་འདྲི་གོང་ད་སོ། མ་ཡན་ཀ་ཀ་འདྲི་གོང་ད་སོ་འདྲི་ཟིག་ད་ནང་རེད། མ་ཡ་ཟེར་ནས་ཞང་གོ་ཀ་ཀ། ང་རོ་ལ་ནང་མོ་ར་ས་ཡོད་སང་གི། མ་མེད་མེད་མི་ད་མི་ད། ཨ་རེ་ད་དེ་རིང་མི་དངོས་པོ་ཐུག་ཚར་ཁ་པར་ཉོ། ང་ངོ་མའི་ཁྱོད་དགའ་དུ་སེམས་ཁ་འདྲ་ཞིག་རྫོགས་དགོས་ཟིག་དྲན་སེམས་ནང་དེ་འདྲ་ཅིག་དྲན་བཞིན། ད་འདྲ་ཅིག་དྲན་མ་གི་ད་འདྲ་ཅིག་དྲན་མ་ཡོང་། འདི་ཉི་མ་གཉིས་འདི་ཟེར་སོ་བོད་ཉི་མ་ལོ་ཚོང་སོ། སྐད་ཆ་བདེན་པ་བདེན་ཐོག་དྲང་བཤད་དུ་ཆུ། ནི་མ་ད་ལ་ཡ་སྐད་ཆ་དྲང་པོ་དེ། ང་མ་ཚོ་ཐད་གཏོང་ནང་ནས་གཞན་མའི་བུ་ཐང་ཆད་ཁྱོད་མཉམ་པའི་ཐད་གཏོང་བཟོ་དོན་རུ་བུ་ཤ་ས་ཡོད་རེད་ལེ་ཡ་ད་ད་གོ། རེད་རེད་རེད། དེ་འདྲ་བུ་འདྲ་མི་འདྲ་སུ་མི་ལང་མེད་བཞིན། མེད་མ་ཉོ་གི་ནི་མ་ཚོ་ལ། ང་གཉིས་ན་ཚ་ཟེར་དུས། ང་གཉིས་ན་རེད་ཚ་ཟེར་དུས། ཅི་མི་ལང་མ་མེད་ཁྱོད་ང་མི་ལང་མེད་ཟེར་ཟེར་དུས། བོད་ཉི་མ་ཨ་ལོ། རེད་རེད་བཀའ་དྲིན་ཆེ་ཚང་མ་དོ་ཁུར་རེ་རྒྱབ་རོགས་བཀའ་དྲིན་ཆེ་དུ། དེ་མ་ལ། ད་བདེ་བདེ་འདུག་སི་བཀའ་དྲིན་ཆེ། ད་ལྟ་2026་ནང་ལ་མནའ་མ་གང་འགྲོ་ལས་ཆགས་ཀྱི་ཅི་ཡོད། ཅི་ཅི་མི་རྒན་ད་ལྟ། ཕ་མ་ནང་གི་ད་ལོ་ཆེན་པོ་རེད་ད། ཁྱོད་གི་ཡིད་ཁུ་བ་ཅི་བཟོན་གི་ལེར་སེམས་རེ་ཅི་མི་བཟོ་དེ། ཅི་མི་བཟོ་རུ་གི། ཁ་བོད་ཉི་མ། འདྲ་ཁྱེད་ཚོ་གི་ད་ཁྱེད་རྫོང་ངོ་འདྲ་བཀྲ་མོ་མི་ཁྱེད་ཟ་ཡག་ཟ་མ་ད་གི། ད་ང་ཁྱེད་ཚོ་གི་ད་བཟོ་ལེ་ད་ཚོ་འདོག་ཡོད་ལེ་རེད་ལེ། རེད་རེད། ད། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་དགའ་དགའ་གི། དེ་གི་ད་ཁྱེད་ཚོ་གི་ད་ང་ཚེ་འཇོན་འགྲོ་ལོ་དུས་ཚོད་ཅུང་ཉི་རེད་ད་ད་བཀྲ་མི་རུ་གི་ད། དུ་སང་གོ་ཤ་དེ་ངེད་གཉིས་ཁ་བརྡ་བཟོ་མ་རེད་ནི། ཨེ་ཤེས། རེད་མ་རེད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 ་ཏོག་ཏོག་རེད་ཁྱོད་དུས་ཚོད་ཅུང་ཉི་གི་འགྲོ་གི་རེད། ཞེ་ཁང་ཐ་མེད་ཡོང་། རིན་རྒྱ་ཞེ་ཁང་བ་ལ་མ་བུ་མོ་ཕུ་འདི་གི་ང་ཚུར་དགའ་ཚ་དུས་ཁྱོད་རང་གི་ཕུ་འདི་ལ་དགའ་རྫི་བསྡད་ནི་མ་དེ། མི་ཚེ་སྟོང་ཟད་རེད་གྲོགས་རྒན། དེ་འདྲའི་མ་ཟེར། ཕ་ཟུ་ཕ། ཧ་ལ་ཀ་ཡུལ་ཉི་མ་སེ། ཉི་མ་གླིང་གི་ཡིད་ཆེས་ཡ་སི་ཏུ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 ། རྩེད་མོ་ཟེར་ཡི་རྩེད་མོ་ཁ་ཚང་ཁ་ཡི་རྒྱན་མེ་ཏོག་སེར་ཆེན་སྤང་གི་རྒྱན་འདྲ་རྩེད་མོ་ཁ་ཚང་རྫོ་རུ་བཟོ་བྱས་ནས་ཁུ་དུ་སེམས་ཤི་སི་གི་ཤིམ་ནང་པ། བོད་ཉི་མ་ཨ་ལོ་ཚང་གི་བུ་མོ་ཆུང་ཆུང་དེ་ནང་། དངོས་པོ་ཁྲ་ཆེན་གི་ང་མཉམ་པའི་འདོད་ཅི་དྲན་སི་ཡོད་མ་བརྒྱ་ཆ་100་དྲན་སི་ཡོད་མ་ངས་དེ་ང་རུ་ཡིད་ཆེས་ཡོད་རྒྱུ་མཚན་ཅི་རེད་བཟོ་དུ་ང་ལ་བཟའ་ཚང་ཡོད་རེད་ཨ་ཉོ་ཡོད་རེད་ཨ་ཁྱིམ་ཚང་ཡོད་རེད། ངས་དེ་བཟའ་ཁ་ཡི་སྣོད་ལྷོ་ཡི་ག་གཏོང་རེད་ང་ཀླད་པ་ནང་ཆ་འཛིན་ཚར་ལེ་མ་རེད། ཁ་དོན་འདྲི་རྩེད་མོ་ཁ་ཚང་རྫོགས་རུ་བཟོ་དུ་སེམས་དྲང་མོ་དགའ་སི་ག། དེ་ཐམས་ཅད་དགའ་ནི་དགེ་བ་ཕ་མ་དགའ་ནི་དྲིན་ལན་ག་དུས་མི་སྒྲུང་ར་པའི་ཚ་འོང་རུ་བཟོ་ངས་མཉམ་པའི་རྩེད་མོ་ཁ་མཚར་བཟོ་དུ་ལྡུམ་ཅིག་དགའ་སི་ཁ་བོད་ཉི་མ་ལོ་ཚོ་ང་ཅུང་ཅོག་རྩེད་མོ་ཁ་མཚར་བཟོ་མི་ཁྲིད་ཀྱི་མི་ལེན་ཞོག་དུ་དེ། དེ་ཁ་དུ་དགའ་ནི་རེད་ཚར་རེད། ད་ང་ལ་ནི་ཕན་བཟོ་སྣེ་ཅི་ཐོག་མ་དེ་ནོ་སྐད་ཆ་བདེན་པ་ཡིན། ཡ། ཁམས་བཟང་གི། ཁམས་བཟང་། གི་ང་གྲོགས་པོ་གསར་བ་ཅིག་ཡིན་དུས་ད་མྱི་ལྟ་མི་ཟིག་ས་འདྲ་དེ་ཚོ་གང་ཅི་མེད་གི། ཁྱེད་ང་སང་ཉིན་ཡ་གཅིག་ལ་ན་ཡོང་གི་རེད་བས་གི། ལྟ་མི་གང་ཅི་མི་གང་། ད་མི་ཡ་མང་དུ་གསུམ་རེད་གཉིས་རེད། དེ་དོན་ཡིན་ཀུང་སི་ཁ་པར་རྒྱག་མེད། དོན་ཡིན་ཀུང་སི་ཁོ་ཚོ་ཁ་པར་དེ་ངས་རྒྱབ་ཤེས་ལས་མོ་ང་། དེ་འདྲ་ཁ་བོད་ཉི་མ་ལ་ཁ་རུ་ངོ་ཆེ་ཤེས་ཚོ་འགའ་རེ་ནི་སྟོང་ཕྲག་སྟོང་ཕྲག་པའི་ལྟ་ཆེ། འགའ་རེ་མི་གཉིས་རེ་གསུམ་རེ་མི་ལྟ་མི་ཆེ་ཁ་སྒོ་རྒྱག་དགོས་ཟིན་དེ་ཚོ། ལ་ཟེར་གི་དེ་ཡིན་གྲོགས་པོ་ཚོ་ཉི་མ་སུ་ཡོད་དེ་མི་སྲིད་མི་དེ་མི་ལྟ་མི་ཡེ་མི་གི་ག་ལེ་མ་ཡི་ང་ཚེ་འབོ་རྒྱུ་གཉིས་དེ་དེ་ཚེ་དེ་ཚ་དེ་ཚ་ཚོང་དེ་ཚ་ཕོང་ན་འདྲ་སོང་དེ་གི་ཆེ་ཡ་ཚེ་ལ་ང་ཕ་སི་དེ་ཚེ་ལ་རུ་ཚོ་གོ་འགྲིག་གི། ཕ་ཡི་ག་ནས་ཡིན། ཕ་ཡི་འཇང་མདའ་རེད། འཇང་མདའ་སུ་མདའ་ནས་རེད། སུ་མདའ་མ་གིན་གཏེར་སྟོན་ཤང་རེད། གཏེར་སྟོན་ཤང་། དགའ་ཉག་ལ་ཕ་ཚ་རྒྱ་ར་རེད། རེད་གི། དགའ་ཉག་ལ་དེ་ནི་ཤང་གཏེར་སྟོན་ཤང་རེད། མཚན་སྐྱ་ཅི་གྲོང་ཚོ་རེད། སྐྱ་ཅི་དགོན་པ། སྐྱ་ཅི་དགོན་པ་ཧ་གོ་རེད་ལ་ཅི། ཡ་ཡ་ཡ། དེ་སྔ་ཁྱེད་མི་དྲ་རོགས་དེ་འདྲའི་གྲོགས་པོ་བཟོ་མྱོང་མེད་དུས་ད། གྲོགས་པོ་བཟོས་ཉི་མ་གཉིས་སོང་དེ་དུས་ད་མི་ཉི་གྲོང་ཁྱིམ་མང་གི། དེའི་ཚ་དེའི་ཚ་གོ་ཟིག་འདྲ་དེའི་ཚ་དེའི་བཟོ་བཟོ་མང་ན་དེའི་ཚ་ངོས་སྤྲོད་འདྲ་བའི་རྩེ་དྲ་རོགས་རེ་ཡར་འགྲོ་ད་ར་གྲོང་གི། ལོ་ཅི་ཚད་ཡིན། ལོ་40། 40། མི་རུ་གོ་སྐད་དེར་ལྟོས་དུ་མོ་ལོ་27ཡིན་དུ་སེམས་འདྲ་ཅི་རེད་དུ། ཨོ་ཡ་ཡ་གི། རྩེད་མོ་ཟེར་བ་ཡ་རོ་མ་དེ་སང་ཉིན་གནངས་ཉིན་ཁང་དེ་ནས་རྒྱོ་ག་ལེན་མེད། ལ་ཟེར་གི་ངེད་གི་བཀའ་འགྲོ་དོན་ཤ་བཟོས་ཡོད་དེ། གྲོགས་པོ་བཟོ་འདུག་དེ་ང་གླེང་མི་ཤེས་ལེ་ས་ལང་གི་བོད་རིགས་ཀྱི་རིགས་ཀྱི་མི་གི་རྒྱ་འདྲ་ད་ར་མི་ཚ། ཁྱོད་གླེང་ས་དེ་ཅི་འདྲའི་རིང་གི་རྒྱ་ཡིག་ཤེས་མི་ནོ་རྩ་རུ་འཛུལ་དུ་དེ་ན་ང་གོང་གྲུབ་པ་དེ་བཀའ་འགྲོ་བཟོ་ཚར་དུ་དེ་ན་ཁྱོད་རེད་དེ་རེད་དེ་དགེ་ལ་འཛག་གི་ཚུལ་ཉོག་དུ་ང་ཚ་ལ་བཙལ་རེད། ལགས་སོ་རྒན་བཀའ་དྲིན་ཆེ་ཐུགས་རྗེ་ཆེ་རྒན་ཡ་ཅོ་ཨ་བཀའ་དྲིན་ཆེ་ཨ། ཤེས་མ་འོ་ཡ། ང་ཡ་ཚེ་རིང་ལ་མི་ཅོ་ཨོ་ཡ་ཅོ་བཀའ་དྲིན་ཆེ། ཨོ་ཡ། ད་ནི་ངའི་རོགས་མཛེས་མ་རེད་ད། མ་རེད་མ་རེད་ད། ཨོའི། ཁ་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 དེ་ལན་ནོ་བཟོས་དེ་མ་ཚད་མ་ཡོད་འགྲོ། བོད་ཉི་མ་ལ་སུ་བཅོལ་ཉོ་རེད། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་ལེགས་བདེ་ལེགས་རྒན་ལགས། དེ་ནས་སྐྱག་དགོས་མ་ཡོང་། ང་ཕོ་སི་ཅི་ལ་རུ་འཛག་ཕོ་སི་ཅི་ལ་དགོས། ཅི་ཤེས། ཅི་ཤེས། ཡ་ཕོ་སི་ཅི་ལ་འོང་པ་རོགས་ཅི་ཡོད། ཨ་སི་ཀ་རེ་ཀོར་ཐད་གཏོང་རུ་བྱེད་དོ་ལ་ཡ་དེ་བྱེད་ཅི་ལེན་རུ་ཞིག་རྫོགས་རེ་བ་ཡོད་ཚེ་རིང་གི། ངས་ཕོ་སི་ལ་རྫོགས་དུ་མཛེར་བདེ་ལེགས་དུ་ཅི་པ་རེ་བཅུག་ཡག་ཅིག་ལ་ཚ་དུ་མི་ཆུ་གང་མ་ཚ་བཟོ་མ་འདོན་འདྲི་རེ་བ། དེ་དེ་རུ་དགའ་རེ་རེད་ད། ཁྱོད་ག་ནས་ཡིན་གྲོགས། ཆུ་གང་བཟོ་དུ་མི་སྣེ་ཅི་ལོ་ལེ་མ། ང་འདན་ཁུག་འདན་ཁུག་ག་ནས་ཡིན། སུ་མེད། ང་ཅི་ཉེ་ར་ར། ཉེ་མ། ཧམ་པོ། ལ་ཅི་ཉེ་ང་ཨེར་ཁ་ཉེ་ཐོག་ཡོད་དོ་ཅི་ཡོད་མ་ར། ཁྱོད་སུ་མེད། རུ་པ་ས་རེད། མི་ཤེས་རུ་པ་ས་ཡི་ཟང་ག་ཁ་སོག་ཚོང་ཉེ་རེད། ཁ་སོག་ཚོང་ཉེ་མ་ཧོ། ཁ་སོག་ཉེ་མ་འོང་། ཁ་སོག་ཉེ་མ། དེ་ཡེར་ཁར་ཁྱོད་ཉེ་ཐོག་སུ་ཡོད་མ་འོང་། ང་ཚོ་ཉེ་ཐོག་ཡིན་ལ་ཁྱོད་ནི་རང་གི་ཧྥ་སི་ལ་རུ་ཞེག་མི་ཏི་པ་ཡིན་ནི། དེར་ལྟ་ཅི་ལྟ་རྒྱུ་ལ་ར་རི་ཅི་རྫོ་ལེ། ལྟ་ཅི་ཅི་ལྟ་རྒྱུ་མ་ལྟ་ང་གཉིས་ཀ་མྱི་རྒན་མ་རྒན་རེད་ཚར་ར་དེ་ལྟ་ཅི་ལྟ་རྒྱུ་རེད། ཁྱོད་མ་རྒན་ཡིན་ནམ་ང་མྱི་རྒན་རེད་མེད་འོ་སོས། ད་ཨ་ཉོ་ཤ་ས་ཡོད་དེམ་དེ་མྱི་རྒན་མ་རྒན་རེད་ཚར་མ་ནི། ཅི་རྫི་ལི་མེད་ཨ་ཉོ་ཚང་མ་ཨ་ཉོ་མང་པོ་གི་མྱི་རྒན་རེད་ཚར་རྫོ་དེ་ག་རྫོ་རྒྱུ་རེད། རྩེད་མོ་རྫོང་ང་ཅི་ཉན་མ་ང་ཁ་སོག་ཚང་དུ་ཅི་ཉན་མ། ཁ་སོག་ཚང་དུ་ཅི་ཉན་མ་ཨང་། ཉན་མ། ངས་དེ་ཨ་ནེ་བུ་མོ་ཅིག་ཁ་སོག་ཚང་ཨ་སུ་དེ་སྒར་ཆེན་དུ་མཉམ་པོ་བསྡད་དེ་རེད་ལ། ཨ་ཡ་ང་གཉིས་ནང་དུ་ཧྥན་སི་ལ་རི་བཟོ་ཆོག་ཏུ་གྲོགས་དེ། ཨ་སི་གྲོ་མི་རྫོ་ཐི་ལ་ཅོར་ཅི་རྫོ་མ་སོ་རམ་ཅི་རྫོ་རུ་རྫོ་ཀར་དུ་ངེད་གྲོགས་མོ་ཇི་ནས་ཅི་རྫོ་རུ་རྫོ་གི་སྟོང་ཞོ་ཀར་ཅི་གུ་ཐུ་མ་ཞུ་སྐྱེ་འཕྲང་ཅི་ཨ་གུ་མ་ཙམ་མང་གི་དེ་ངས་ ཀ་རི་ཁེ་ར། ཆ་དེ་ཨ་གོང་ཅི་ཡོད་ལ། ཅི་རེད་གོ་ངས་ཨ་གོང་ཅི་ནི་ངོ་ཡག་མོ་མ་རེད་ཤེས་འདོད་ཅི། ཨ་གོ་ངས་ཏག་ཏག་ངོ་ཤེས་ལེ་རེད་ཚོ་ཨ་རྩེད་མོ་རྫོ་ལ་ངས་ང་སའི་ལྷ་ས་ནས་ངོ་ཤེས་ལེ་ངས་ཚོ་ཕ་གིར་བསྡད་བྱས་དུ་ཀར་ནི་ཤ་པོ་གྲོགས་མོ་ཡིན་ད་རེད་མ་ན་སི་མེ་རོགས་ཙ་ན་ཉི་ཤོག་འོང་འདོད་ངས་ཚ་ལ་གནས་སོང་བྱས་འདོད་ར་དེ་ནས་དེ་དུས་ནི་ངོ་ཤེས་དེ་ལ་དེ་དེ་ནས་ཤོག་ང་སའི་ན་ཉི་ཤོག་ནི་དྲ་ཐོག་2022ལོ་ནས་འགྲོ་འདོད་ཁོས་ཅི་དེ་ར་ནི་སོ་རྫོ་ཀ་ར་ཉི་ཤ་ཚ་མོ་ཡོད་ར་རྫོ་བ་ར་ཟེར་དེ་ཡིན་དེ་འོང་། དྲ་ཐོག་ལ་གི་འགྲོ་མ་ཅི་དེ་འདྲའི་བཟོ་ཧ་དེ་ནས་ཁོ་ཅི་ས་ལེན་ཅི་དུས་ཤོ་ན་ཁོས་ཁྱོད་ཅི་རྫོ་རོ་ཤ་ཇི་ཟ་བ་ཡ་རྫོ་བ་ར་སེ་འོ་ཡེ་ས་ག་དེ་དེ་གིན་ང་སྐད་འཕྲོ་གི་ཉེ་མ་དེ་ཐུ་མ་དེ། ཁྱོད་ཉིད་སྒྲོལ་མ་ཏོག་ལེ་རེད། ང་ལ་སྒྲོལ་མ་ཏོག་མ་འོ། དེ་ནས། ཁ་རོ་ཞི་ཙང་སྒྲོལ་མ་ཏོག་སྐར་མ་སྒྲོལ་མ་ཏོག་རེད། དེ་སྒྲོལ་མ་ཏོག་དེ་རེད། མ་རྩ་སྒྲོལ་མ་པི་ཙ་བྱོས་ལ་རེད་མགོ་ད་ཏོག་བུ་མོ་དེ་ཡིན། ཨ་ཉོ་སང་། འདི་རུ་ངུ་རོ་རེད། མ་རེད་མགོ་ཟུར་ར་རེད། དེ་འདི་མ་རོ་མ་ཡི། རེད་རེད་ཕ་རེད་སི་ཁྲོན་ར་རེད། ཕ་ཡི་སྐྱིད་པ་ཡིན་ཁྲུ་ཡ། ཡ་ཡ་ཡ་ཡ། ད་རུང་ཐད་གཏོང་ར་པི་ཙ་ཞིག་གོ་ཟི་ར་བཙོང་འདི་ར་རྣ་ལོང་ར་ཅི་ར་བཙོང་དེ་ལ་ཡ། དེ་ནས་ཁྱེད་ཁུ་མ་ཅི་རྫོ་མ་ས་ར་ན་རུ་པ་གྲོགས་མོ་རྒྱལ་ད་ཏི་ཏི། ནོ་ཡིན་ན་ཅི་འབོད་དགའ་སུག་སོང་ནོ་འབོད་ག་ན་སྨྱུག་གི་ལེ་ག་ན་འབོད་གི་ལེ་ཤེས་པ་ཁ། དེ་ནས་ཁོ་གཅིག་རྩ་ཤ་ད་ད་ན་སྨྱུག་གི་ལེ་རེད་ཟེར་དེ་ནས་ཁ་གྲོགས་རེད་ད་དེ་རིང་ཁོ་མོ་མ་རེད་རེད་འདོད་སྐ། ཨེ་ཅིག་ཁ་ཡི་བྱེ་རུ་བཟོ་ཅི་ཤེས་སོང་ཤེས། ཁ་ཡི་རྡོ་བཟོ་ལེ་རེད་དེ་ད་ཁ་ཡི་ཡུན་རིང་པོ་བཟོ་ལོ་ས་ཡི་མ་སྤྲོ་ལེ། ཅི་རེད་ཚ་ལེ་བཟོ། རྒྱལ་པོ་ཡོད་གྲང་རིགས་སེམས་ཡོད་གྲང་ཁར་བཟའ་སྤྲོད་གོ་རྒྱུ་ལེ་རེད། ཨ་ཚེ་ལོ་ཅི་སོང་ནི་གོ་ཐད་གཏོང་བྱེད་ག་རེ་གོ་རིམ་ཁོང་སུག་སོང་ཅི་རྒྱུ་མ་སོ་རེ་ན། འོ་ཅི་ཤི་ཉུག་རྒྱུ་སྐ་ལ་དེ་ཉུག་རུ་རྫོ་ལེ་ཡ། ཡང་ལན་རུ་བྱ་ཚེ་རེད། དེ་བཞིན་ཉོ་རྒྱུ་དེ་ཉོ་དགོས་དེ་ར་གང་བོ་རེད་རེད་དེ་ད་ཀ་རེ་ཀོ་རེ་ཉོ། ཀ་རེ་ཀོ་རེ་ཉོ་འོང་རོ། ཨོ་ཡ་བཀའ་དྲིན་ཆེ་ཚེ་རིང་། ཨོ་ཡ་མ། ལི་ལོང་སུན་བཀའ་དྲིན་ཆེ་ཨ། ཨོ་ལི་ལོང་སུན་ཨ་ཉོ་ནི་ཡང་མོ་ལྟོས་ཡོད་གོ། ཨོ་ཡ་བཀའ་དྲིན་མི་དགོས། རོ་སེམས་ནང་འདྲེ་འདྲ་མི་འདྲ་ཁྲའོ་མི་འགའ་ནི་ཟ་ཁྲལ་རྒྱོ། རྒད་པོ་ཨ་ཉོ་ནང་ལ་བརྩེ་བ་ལྷད་མེད་ཕི་སྤྲོད། དགའ་དུས་དགའ་ལ་མ་ད་ཨ་ཉོ་མ་རྒྱ་རེད་ཙ་ཐི། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ལི་ལོང་སུན་བྱོས། ཨོ་ཡ་མ་ལོ་ཡ། ཨོ་ཡ་ཚེ་རིང་། ཚེ་རིང་། ཨ་རོ་ཤི། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་གནང་རོགས་ཨ་ཤེམ་རྣམ་པ་དོ་ཁུར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ཚོན་ཁང་ནས་ཅིག་ལན་དུ་དགོས་དུ་དྲན་མ་ཚ་ཁང་མ་དེ། ཡོ་ཚེ་རིང་རྒྱ། དེ་ལ་ཕན་ཅི་ཚ་ཅི་ཐུག་ཐུག་གི་ས་ཡོད། ཡོ་ཡོ་ཚེ་རིང་རྒྱ་འོ་ཡ་བོ་བཀའ་དྲིན་ཆེ་ཁ་གི་བཀྲ་ཤིས་འོ་ཡོ། དེ་ག་ཡོད། ལེ་རུ་ཚེ་རིང་བཀའ་དྲིན་ཆེ། ལྷ་ས་ལ་ཡོད། ལྷ་ས་འདུག་གོ་ལེ་ཡིན་ད་གོ། ཨོ་ལྷ་ས་ལ་བསྡད་དེ་ཚེ་རིང་རྒྱ་ན་ཙི་ཙ་ཚོང་ར་རྒྱ་ན་བསྡད་དེ། ཁྱོད་ཕ་ཡི་ངོ་མ་འཇོན་ད་རེད། ང་འདན་ཁོ་རེད། བོད་ཉི་མ་ལོ་མི་ཤེས་འཇོན་ད་ལ་མོ་རེད་ཚེ་ག་ཨོ་ཁོ་རེ་འདན་ཁོ་ག་ནས་རེད། འདན་ཁོ་ཉན་པ་རོ། ང་ཡིན་ཅི་ཉེ་ར་ར། ཅི་ལྟར་ཉེ་ས་གི། འདི་སོ་ལྟ་ད་ཡི་ཅི་ཉེ་ས་མི་གི། སོ་བདུད་ཅི་ཨོ། མ་ཡ་ཁྱོད་སོ་ཆེན་པོ་གྲོང་གི་ང་སོ་ཆེན་ཆེ། ཨ་རོ་ཤི། ཉེ་ད་རེད་ཨོ། ཨམ་བོ། ཨོ་ཀར། དེ་ནས་ཨ་ཅག་ དེ་ནས་ཨའོ། ཨ་སི་ཉེས་རྟགས་ཅན་ཡིན་ཟེར་མ་ཚེ་རིང་གི་ཉེས་རྟགས་ཅན་ཡིན་ཟེར་མ། ཨོ་ཁ་རེ། བླ་མ་དཀོན་མཆོག་བཀའ་དྲིན་འོང་ཉེས་རྟགས་མེད་མི་གཅིག་ཏུ། འོང་ཁྱེད་རྣམ་པ་གཅིག་ས་ཆོག་དེ། དེ་གྲོས་ཁ་ཅི་ཉེས་མ་ཡིན། ཁ་སོག་ཅི་ཉེས་རེད། ས་རྫ། ཁ་སོག་ཁ་སོག་ས་རྫོ་ལ། ད་ག་སོག་རྫོ་གོ་མི་ཉུ་ཚ་དེ་མི་ཉེས་ཚ་ལེར་ཕི་གྱོ། ནང་ཆེན་ཅི་ཉེས་རེད་ནང་ཆེན། ཉེས་མ་ཉེས་མ་ནང་ཆེན་ཉེས་མ། དེ་ནི་ཁྱོད་སུ་རོགས་རེད། ཞང་ཁོག་རེད་ང་། ཨའོ་ཡ་ཡ་ཡ། ཡིན་གྱི་མ་དེ་ཡིན་དུ་གྲོགས་གོ། ཁྱོད་ཞང་ཁོག་ཉེ་རེད། ཉེ་མ་ཉེ་མ་ཉེ་མ་ཅི་བཤད་ཀྱི་ནི་ཤོད་ཨ། ཨོ་ཡ། མནའ་མ་འོང་ངེ་ཡིན། ད་མནའ་མ་འོང་གི་ལེ་ལོ་རེད། མནའ་མ་འོང་གི་ལེ་ལོ་རེད། ལྷ་ས་ནི་མནའ་མ་ཤ་ཅི་ཀྲ་ཀྲ་བཟོ་རེད་བཟོ་དོ། རེད་འོང་། ཉང་ཨ་ཡི་ཚེ་རིང་རི་དགོས་ཀྱི་མ་བོད་ཉི་མ་ལོ་ཚོང་། ཁྱོད་ཨ་ཅག་ཀན་ཆག་སྲིང་མོ་ཡིན་གྲོགས་ལེ། ད་རེད། ཁྱེད་གཉིས་སུ་ཉི་རེད། ངེད་གཉིས་སུ་ཉི་རེད་འདྲ་ད། ནི་མི་སྲིད་ད་རེད། ཨ་སི་གཉིས་སུ་མ་རུང་ངེད་ཉེ་ཐོག་ཆེན་པོ་རེད། ཕ་མ་གཅིག་གཉིས་སུ་མ་ཡིན། མ་རེད་མ་རེད་ཕ་མ་གཅིག་གཉིས་སུ་མ་རེད། ཡ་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 ཁོ་རེ་བོད་ཉི་མ་ཨ་ལོ་ཚོ་དེ་ནས་ཚོང་ཅི་རྗེས་སུ་ཁོ་རེ། ད་ཚོང་གྲོང་མི་གཉིས་འདྲ་མ་འདྲ་ར་རྗེས་སུ་བདུན་ཆག་གི་ཚོང་ར་དོ་ཡ་ཨ་དྲི་མ། ད་གོ་ཟི་ར་ད་ཅི་གཉིས་ཅི་རེ་ར་ཚོང་འདོད་སུ། ཅི་འདྲ་དུ་ཚོང་། ད་ག་ཚོང་ཡོ་ཡོ་ཟེར་དེ་དེ་གྲུ་པོ་སྒོ་རྒྱལ་ཅི་བྱེད་ག་ཀོང་གྲུ་པོ་བྱེད་ཅི་སི་མང་ག་དེ་གྲུ་པོ་སྒོ་མི་རྒྱལ་ལས་རྒྱུ་ར་ཕི་ལས། ལས་ཟིན་དེ་མི་ཤེས་ད་ག་ཡོ་ལས་ཚར་ག་མི་སྒོ་རྒྱལ་འདི་ཅི་རེད་དེ་ཟེར། ད་ང་ཚ་ཕྱི་གཏོང་ཆ་ཏོག་ཁ་འོང་གི་ར་ཆུ་རུད། ཨོ་ཡོ། བོད་ཉི་མ་ལ་སོ་དེ་ནང་ལྟ་གི་ང་དངོས་པོ་ཁུར་འབུ་རང་པ་རེད་ཚར་རེད། ཨོ་ཡོ་ཨོ་ཡོ། ད་གོ་ཤོ་ཀ་ཡང་ལོང་དུ་མགོ་ཟིག་ད། ད་རེ་ནེ་མི་སེ། ད་དགེ་བཙོང་མ་གྲོང་མི་གཉིས་ང་དགེ་བཙོང་མ། ཨ་ཞེ་ཁྲི་ཤི་ཁྲི་ཤི་རྗེས་སུ་ན་དེ་ག་ལ་གྲུ་པོ་དེ་གོ་དགོས་རྗེས་དེ་རེད། ཨ་རོ། ཉི་མ་ལོ་རེ་འདྲི་ཞིག་ཉེ་མི་བཞི་དོ། ད་རེ་ནེ་མི་སེ། ད་དགེ་བཙོང་མ་དགེ་ཨ་ཡེ། ཨ་ཁེ་གྲུ་པོ་བཟོ་མ་ཤེས་ལ་གྲོང་མོ། དགེ་བཙོང་ལས་མ་རེད་ངས་ཁྱི་རུ་ལོ་པོ་ལོ་ནད་ཡོད་དེ་མི་ཟེ་བཟོ་དྲན་དུ་རེད། ཨོ་ཡོ། ལག་པ་རྒྱ་ལ་རུ་ལག་པ་རྒྱ་ལ་ནི་སེ་བོ་ར་པིས་རེ་ཞུ་ཤ། རྒྱ་ཤ་རྒྱ་ཁྲི་པ་ཞེས་པའི་ཚིག་གི་རྒྱ་ཏི་སོ་ཨར་རྒྱ་ཏི་ང་རོགས་ཚ་རྒྱ་ཏི་མང་པོ་ཁྱོད་རོགས་ཐ་རྒྱུ་ར། རེད་རེད་རེད། ཨོ་ཉི་མ་ལོ་རྒྱ་ཏི་གྲོགས་བཅོས་མ་ཁྱོད་རུ། ཨོ་ཡོ། ནི་ཟིག་ར་གྲོང་མོ་ས་ཉེ་ས་མི་འགག་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཉི་མ་ནན་གྱི་བཀའ་དྲིན་ཆེ་བྱ་བ་ལང་འགྲོ་ཡ། རྒྱ་ཅིག་ཁོར་བོད་ཉི་མ་ལོ་ཚོ། ཨོ་ཡོ། དེ་ནས། དེ་ནས། ཡ་ཡ་ད་ཅི་ལོར་ཅི་རོ་བཙོང་རྒྱུ་ནི་ཉི་མ་རྒྱ་ལ་གྲུ་པོ་བཟོ་འབད་བརྩོན་བཟོ་ཐུབ་གི་ལ་རེད། ད་གྲུ་བོ་ཉིན་ནོ་ཙི་ཙ་ཙི་ཙ་ར་སི་མི་ཉོ་ཁོག་ནོ་ནོ་ནོ་ཁྲོམ་ར་ཁ་ལ་ར་འགྲོ་དེ་འདྲ་བྱས་དོན་ཡང་ཉོ་ཁོག་ནི་ཅི་བྱས་དང་མི་འདུག་ནོ་ཙི་ཙི་ཙ་རེད། དེ་ཁྱོད་འདི་རུ་ང་རོ་ཨ་རེད། མ་རེད་མ་རེད། ག་ནས་རེད། ལྷ་ས་རོ། ཨེ་རྨོ་ལགས། ཡར་ཞུགས་དང་ཟེར་དུམ་དེ་འདྲ་རེད། ཨ་རོ་ཤི་ཙེ་འུ་ཚོ་ད་དེ་རིང་ཕྱི་ལོགས་མ་འཆང་འཆང་འཆང་བཏང་ག་ཕྱིན་གི་མ་རེད་ཨ་ཟེར་དུམ་དེ་འདྲ་རེད། འཇོན་ད་རེད་འཇོན་ད། ལྷ་ས་རོགས་ཅི་བྱེད་གི་རེད། ཟེར་གི་རེད་རྫོགས་རྒྱུ་མ་རེད་དེ་རྫོགས་རྒྱུ་མ། ལྷ་ས་གི་མི་ལ་གུས་དགའ་དྲང་མོ་ཡོད་རེད། ཨ་ཙེ་མོ་ཚོ་དེ་ལ་རོ་འཇོན་ད་རེད་ཚེ་རིང་རྒྱུ། ག་རེད། དེ་རྒད་པོ་ག་རྒྱུ་དེ། དེ་དགོང་། དང་ཉིན་མི་འགི། ཉིན་ཚ་ཡོ་ཡ། ཁྱོད་ལྷ་ས་དེ་འདྲ་སྤོ་ཚ་ལེ་རེད། ཡ་ཡ་ཡ། ཨ་ཉུ་ཅི་ཟེར་ཡོད། ཨ་ཉུ་གཉིས། ཨོའི་ནོ་མོ་ཆེན་མོ་མི་དེ་ལ་ཨ་ཉུ་གཉིས་མི་ཚོ་མེད། མེད་འོང་། བོད་ཉི་མ་ལ་ཚོ། ཡ་ཡ། དེ་ནས་མི་ཚ་སྐད་ཆ་ཅི་བཤད་རྒྱུ་ད། དེ་ནས་གྲོང་མི་གཉིས་ད་ཅི་བཤད་འདི་བཤད་ར་གྲོང་མི་ཅི་ཅི་ཡོད་མི་འགྲོ་དེ་ནས་ཕི་སྐད་ཆུང་ཆུང་རྒྱག་གི་མ་ནི་ང་ཡིན་ད་ངས་ཁྱོད་ཅི་དོ་དོ་མ་ལེ་དེ། དེ་ཁྱོད་ཕོང་ནི་གཞས་འདོན་ལེ་རེད། ད་གཞས་འདོན་ཤེས་མ་ར་དེ་ཅི་བྱེད་གི་རེད། བྲོ་ངུ་རོགས་བྲོ་དེ་འདྲ་འདོན་ཤེས། གྲོང་མི་གཉིས་འདོན་མི་ཤེས་རྫུན་ར་རྫི་དེ་ཚོ། ཁྱོད་ནང་མོ་སྐད་བཟོ་ལྟར་ལྟ་དེ་བྲོ་འདོན་ཤེས་ས་ཡོད་དྲི་སེམས་འདྲ་བརྗོད། འདོན་ཤེས་ལ་མེད་འོང་། གཞས་གཅིག་ན་འདོན་ཤེས་པ་བོད་ཉི་མ་ལ་ཚོ་ལྟ་ག་མ་བཞག་འདོན་མི་ཤེས་ཡ་ར། ལྟ་ག་མ་བཞག་དེ་མགོ་ལྕགས་ཚང་གི་མ་ཡིན་དེ་ཁྱེད་རང་མ་ཞིག་གིས་ཅི་ཕན་རེད། དུ་ཞུ་ངོ་མི་སྐུ་ཚ་དེ་རེད་དེ་རེད་ཚེ་ངའི་རྩ་རུ་བཟོ། ཨོ་ཡོ་ཨོ་ཡ་ཨོ་ཡ། ཕ་ཟི་བུ་མོ་ཕ་ཡི་གཞས་སྤྲོ་པའི་ཚ་རྩེད་མོ་ཁང་ཚ་རྫོང་འདོན་མཁན་ཉི་མ་རྒྱ་ལ་ཅ་ལག་ཉོ་ལེ་ཨིན་ཙི་ཏི་དི་སུས་ཉོ་རེད་བོད་ཉི་མ་ལ་ཚོ། རྩེད་མོ་ཁང་ཚ་པུ་ཚ་རྫོང་ཚོ་ལ་འདི་ཚ་ཅ་ལག་ཉོ་ཚེ་ནང་མོ་ཤ་ཚ་མོ་དུད་འགྲོ་སེམས་ཁམས་སྐྱིད་པོ་འགའ་རེ་སེམས་ཁམས་ལ་ལྟ་ཉོ་རེད་ཨ་རུ། ཨོ་ཡོ། ཨོ་ཡ། ཅ་ལག་ཁྱོད་དེ་འདྲ་བཙོང་རྒྱུ་འདྲ་འདྲ་གང་ཚར་རེད་ཕི། རེད་རེད་དངོས་པོ་རེད་ལྷ་རེད། ད་རེས་ངས་གནས་མི་སེམས་ཁྱོད་རེད། རེད་རེད་དངོས་པོ་རེད། ཕ་ཡི་སྐྱིད་པ་རེ་རེ་ཚ་དང་རྗེས་ཚ་གཅིག་མ་ཤན་ཤན་རེ་རེ་ན་ང་འོང་ཅི་ཤ་ལ་རྒྱ་ནི་རུལ་ན་སྡུག་གོ། རེད་རེད་དངོས་པོ་རེད། བོད་ཉི་མ་ལོ་ཚོ་ཕ་ཡི་སྐྱིད་པ་ཚོ་ཅི་ཅི་ཁུ་རུ་མ་འདྲ་འདྲ་ག་ནས་ཡིན་ན་ཕན་ཐོགས་རེ་ཡོད་རེད་འོ། རེད་རེད་ལྷ་རེད། ཨོ། ལྟ་ག་མ་བཞག་འདོན་ཁྱོད་རུ་ཕོང་ཐིན་ན། ཨོ་ཡ་ཨོ་ཡ། ལྟ་ག་མ་བཞག་ལོ། རྒྱན་ཆ་བརྗེས་པའི་ལྟ་ག་ཞིག་མ་རོ། ངས་ཕ་ཡི་གི་གཞས་རེ་ཤེས་མི་རྣམ་པ་རྒྱབ། བོད་ཉི་མ་ལོ་ཚོང་། གྲོང་མི་ཉི་ང་རོ་པ་ཙི་ཙ་ཙི་ཙ་རྗེ་རུ་ཤིན། 所有的大哥大姐帅哥美女们，热气球保时捷有的话上一个兄弟们，让他好好的唱一首歌。那么该说到了，大的差不嘛去找བོད་ཉི་མ་ལོ་ཚོང་གྲོགས། 热气球保时捷墨镜有的话，兄弟们上上上上上上！ གངས་ཁྲི་པ་དེ་所有的大哥大姐帅哥美女们，ད་ཆུ་ཚོད་ཕྱེད་ཀའི་ཆེད་གྲུབ་པོ་བཟུང་ལ་འགའ་དེ་ནས་འོང་ཨ་རྒྱ་འགྲོ་རན་ཚ་སི། དེ་སའི་ནང་ཚུལ་ལ་ཚང་མ་གི་རྒྱ་ཤོག་ཅིག་བྱེད་དུ་ཤེས་མི་རྣམ་པ་ཉི་མ་ལོ་ཚོ་ཕང་གི་མ་གོ། ཞའོ་ཤིན་ཤིན་ར་དུ་ཤེས་མིན་འདྲ་ད་རེ་དོ་རེ་བརྗོད་དུ་ཞའོ་ཤིན་ཤིན་ར་དུ་ཤེས་མིན་འདྲ་ད་རེ་དོ་རེ་བརྗོད་དུ་ཤེས་མི་རྣམ་པ་ཨ། ལྟ་ག་མ་བཞག་རྡོ་རྗེ་སུ་ཡིན་ན་ལྟ་ག་ངོ་མ་བཞག་སོ་སོ། ལྟ་ག་མ་བཞག་འདོན་ཤེས། གྲོ་མེ་འདོན་མི་ཤེས་ཅི་འདྲ་འདོན་གི་ལ་རེད། དེ་འགི་མོ་འདོན་ན་ང་སེ་འགི་མོ། ཨོ་ཡོ། འགི་མོ། འགི་མོ། དེ་འདྲ་འགི་མོ་ཚེ་ཉིན་འདོན་དུ་ཡང་། ད་མང་པོ་ཆོས་ཀྱི་འོང་ག་ལས་ཁྲིད་འགྲོ་ན་ཅི་ཤེས་ཡང་མང་མ་ཅིག་ཉིན་འདོན་དུ་ཨ། ཕ་ཡི་འདན་མ་ལོན་པ་ཁག་ཆེ་ཆོས་ཟེར་གྱི་དེ་ཁུ་རུ་གྲོ་གྲོ་ངག་རྙིང་པ་ཟེར་ཟེར་ར་དང་འགི་མོ་ཟེར་ཟེར་ར་གླུ་རྙིང་པ་ཟེར་ཟེར་ར། དེ་ཚོ་བོད་ཚེ་ཤེས་ཀྱི་ཚེ་ནི་ཡག་པོ་ཡོད་རེད། ཨོ་ཡོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་གི་རྣམ་པ་བཀའ་དྲིན་ཆེ། ཉི་མ་ཡང་མོ་གྲོ་མོ་ནས་གྲུ་གྲུ་རྒྱ་དེ་བཀའ་དྲིན་ཆེ། བྱ་བ་ལང་ལང་འགྲོ་བཀའ་དྲིན་ཆེ། ཨ་ཚེ་རིང་གི་རྣམ། ད་འགི་མོ་ཅི་འདྲའི་རང་འདོན་གི་དེ་གོ་ད་ཆུ་འབྲུ་ངུ་གཉིས་བཏང་པར་རྫོ་ཅི་འདོན་གྱི་རུ་དེ་རུ་འདོན་འོ་རེད། རེད་ཡ། ད་ང་ཉན་ཅི་ཉན་སོང་ཆུ་འབྲུ་ག་ནས་བཏང་ན་བཏང་། ཨོ་ཡོ། རེད་ཉན་མ་སོང་ཉེ་ཐོག་རེད་ནང་ཆུ་འབྲུ་ངུ་གཉིས་བཏང་པར་རྫོ་ནི་མ་འཛའ་འཛའ་ར་ཡོད་རེད་ལེ། རེད་རེད་རེད་རེད། རེད་རེད་རེད། ཡང་ཅི་གཏོང་དུ་གར་ཅི་འདྲི་གཏོང་ཧོ་ད། དུད་འགྲོའི་ང་གཉིས་ལ་བཏང་པ་རྡོ་ལ་རི་མོ་རྒྱ་ཡི་ཆར་པ་ལོ་བསམ་པ་ན་རི་མོ་ཡི་རྒྱུ་མ་རེད། རྒན་མོ་ཁོ་དུ་ཡང་མོ་མི་འདོན་གྲོ་ཉི་མ། ཨོ་མི་ཉི་ད་བྲིས་ང་འདོག་འགྲོ་གྲོ་ཁ་རོ་མི་ཤི་ཆ་རེད་ད་ཅི་འགྲོ་འགྲོ། ཡོད་གྲོ་ཡོད་གྲོ་ཉི་མ། ཡིད་ཁ་ཏིང་མགོ་ཏི་ལ་ཅི་ཡོད་ཀྱི་ཚེ་ནི་ཚ་པོ་མ་ཆོད་ས་གྲོ་ཚོང་ནོ། ད་ཅི་ཅི་ད་ཅི་ཅི་འདོན་དེ་འོ་འགི་མོ་གཉིས་འདོན་ཧོ། ཆུ་འབྲུ་རྒྱ་ལ་བུ་ཐེ་མ་འོང་པོ་ལ་དགུན་འགྲོ། འདབ་མ་སྤང་ལ་སེ་ཐེ་མ་ཉེ་པོ་ལ་ཉུལ་འགྲོ། ཡ་ད་རེད་འདི་ལ་རེད། ད་གོ་སེ་དེ་ལ་ཚིག་དེ་མི་གོ་མ་ཐེ། ཆུང་འདྲེ་ང་གཉིས་ག་གོ་འགྲོ། ཆུ་འབྲུ་རྒྱ་ལ་བུ་དེ་མ་འོངས་པ་ལ་དགུན་འགྲོ་ཟེ། ཆུང་འདྲེ་རྒྱ་ལ་བུ་དེ། མ་འོངས་པ་ལ་ད་ས་སྐྱིད་ལ་ས་ཁྲལ་ཆེ་མི་འགྲོ་དགོས་དེ་ཟེར་སྟངས་རེད། རེད་རེད་རེད། ད་དེ་རེད་དེ། དེ་ནས་མ་འོངས་པ་ལ་དགོས་དེ། དེ་ནས་འདབ་མ་སྤང་ལ་སེ་དེ་མ་ཉེ་པ་ལ་ཉུལ་འགྲོ་ཟེ། འདབ་མ་སྤང་ལ་ཟེར་དེ་མ་ཉེ་སྤང་ལ་ཉུལ་འགྲོ། ཨོ། ཨ་ཡི་ཁ་རི་ལ་ཚིག་ར་ཡོད་བོད་ཉི་མ་ལ་ཚིག་ཨ་ཏྲོ། ཅུ་ཏྲོ། དེ་རིང་གང་ལ་དོ་ཁུ་མེད་དོ་ཁུ་རི་ཉེར་གཅིག་རྒྱལ་རོ་ཤི་ཚེ་རིང་གི་ནང་པ་ཁ་དགེ་བཀྲ་ཤིས། སི་སི་ཁྲོ་ཁྲོ་ཁོང་དེ་གང་ཡ་རྒྱུ་ཤོང་རང་ལྟ་ཡན་ལས་མ་ཤི་ཤོ་ཤོ་རྫོ་རྒྱུ་མ་ལེན། དེ་འདྲ་ཅིག་ཡོད་རེད་ལེ། རེད་རེད། དངོས་པོ་རེད། སྙིང་གོ་ཤེས་ཤེས་ལྡན་ཚ་ཞིག་གི་ཚེ་རིང་གི་ནང་ང་ལ་དོ་ཁ་མེད་དོ་ཁ་རེ་རེ་གཉིས་རེ་རྒྱག་གོ་རོགས་གྱིས་ནི། དེ་ཅི། ཁོང་ཁྲོས་པ་དེ་ཤེས་མི་ནང་གི་ང་ལ་དོ་ཁ་རེ་རེ་གཉིས་རེ་རྒྱག་གོ་རོགས་ཤིག་ཨ་ཁ་གི་བཀྲ་ཤིས་ད་ཚེ་རིང་གླུ་ལེན་ཤེས་གླུ་ལེན་ཤེས་ན་དོ་ཁ་རང་ཤུགས་རྒྱབ་ར། ད་གྲོང་མི་གཉིས་ངས་གླུ་དྲང་ལེན་ཤེས་ལེ་མེད་ད་གླུ་མ་གི་གླུ་ལེན་དགོས་ན་སྐད་སྐད་འགོང་འགྲོ་ས་ཡོད་འགྲོ། ཁྱོད་སྐད་ཡོད་མི་དེ་འདྲ་ཡིན་གྲོགས་གོ། སྐད་ཤི་སྟོང་སྐད་ད་ཡོད་ས་ར་རེད། ཡོད་ཉི་མ་ལོ་ཚོ་རྒྱོ་ཅི་སེ་གླུ་ལོང་ཨར། གླུ་ལོང་གླུ་ལོང་། རྩེད་མོ་ཚོ་འདིར་རྩེད་མོ་ཉི་མ་ལོ་ཚོ་ཡོད་འགྲོ་སྐད་ཡོད་ཁོང་ཡོད་འགྲོ་གྲོགས་ལས་ཤེས་མི་ནང་པ། ཁ་རུ་རྩེད་མོ་ཅིག་རྫོགས་ཁོ་ཞིག་མ་ཚ་ངས་འདས་མ་རོགས་ཁ་རུ་ཡིན་ལོན་གི་ཆུ་འདྲ་སྐད་ཡིན་ན་མྱི་ནང་མོ་ནང་སྐད་ཡོད་མི་གྲོགས་མོ་ཡོད་ལེ་རེད་གོ། ཚེ་རིང་གི་རྣམ་པ་རུ་པ་ཅོ་ཁ་གི་བཀྲ་ཤིས་ཚེ་རིང་ལོ་རྒྱ་ཤ་བ་ལང་འགྲོ་རུ་པ་ཚེ་ད། ཡ་གླུ་ཅི་ལེན་ཁྱེད་དུ་ཤེས་མི་ནང་པ་ཤེས་མི་ས་ད་རེ་རྡོ་རེ་ཚ་རྒྱ་གླུ་ཅི་ལོང་ཁྱོད་དུ་བོད་ཉི་མ་ལོ་ཚོ་ཅི་འདྲ་ད། ཁྱོད་གླུ་ཡག་མོ་མ་རེད། ཚེ་རིང་གི་ནང་རུ་པ་ཚེ་ད་ཚེ་ད་རྒྱ་རུ་ཤེས་ན་ཤ་བ་ལང་འགྲོ་ཁ་གི་བཀྲ་ཤིས་ཚེ་རིང་ལོ་རྒྱ་ས། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ། ལ་མོ། ད་ལ་ལོང་གོང་། ད་ལེན་ཡོད་ཡོག་ལོང་ཅི་ལེན་ལེན་བོད་ཉི་མ་ལ་ཧྥང་ཏ་བཟོ་ངེས། ད་མི་དགོས་གྲོ་མི་གཉིས་མི་དགོས་ཨ་ན་ལ་ཡོག་ལོང་བསྡད་ས་གནས་ཀྱི་མ་གི་ཤ་ཧོ་ཆུན་ཆི། དོན་གྲོགས་ཕ་སོང་ཤ་ཧོ་ཆུན་ཆུན་ནང་ཅི་འདུག་ཤ་ཧོ་ཆེ་ལ་ལ་ནང་འགྲོ་གི་རེད་ལེ། ཨོ་ཡོ། ག་ལེ་ཡིན་གི་ཤ་ཧོ་ཆེ་ལ་ལ་ནང་། ཨི་ཀ་གོ་རྒྱུ་ཚ་པོ་རུ་ཤོད་པ་ཤ་ཧོ་ཆེ་ལ་ལ་ནང་ག་ལེ་ཡིན་ཨོ། རེད་རེད་རེད་ཨོ། རེད་རེད་ཤ་ཧོ་ཆེ་ལ་ལ་ནང་ག་ལེ་འགྲོ་ཨ། རེད་རེད། ད་དེ་ཚོ་ཞིག་ན་སོང་ཡོང་ན་ཤེས་མ་ལ་ཅུ་རི་ཉ་ཁ་ཚོགས་ཆེ་ལ་ར། ཡ། ད་ཤ་ཧོ་ཆེ་ལ་ནང་ནས་ཡོག་ལོང་ཅི་ལོང་དང་། ད་གྲོང་མི་གཉིས་ད་ལོ་དངོས་པོ་ཁྲ་ཆེ་གི་ལེན་ཡར་ཤེས་ས་མ་རོ་ང་མདོག་ཏུ་གྲོང་མི་ཤེས་ཅ་རེ་ལེན་ན། ཁྱོད་རྒད་པོ་ཁྱེད་གཉིས་སྔ་མའི་ངོ་ཤེས་དུས་ཁྱོད་མདོག་ཅན་གི། ད་རྒད་པོ་སྔ་མའི་ངོ་ཤེས་ལས་སྡུག་ཆེ་ཁྱོད་ལ་དོན་དག་བཟོ་རྒྱུ་རུ་གཅིག་ཅན་ཡིན་ཟེར་ན་ང་ནི་གཅིག་གྲོགས་ལ་ལར་གཅིག་རེད་འགྲོ། འཇོན་ཐང་མ་ཤེས་མདོག་དུ་བཅོས་མ་ཡོག་ལོང་། ཡོག་ལོང་གྲོང་མི་གཉིས་ལོང་འདི་ས་མ་གི་ད་ནི་པི་ལེན་ན་ཁྱོད་སང་གི་ཚེ་རེད་ཚེ་རེད། ཡ་དེ་ཡོང་ན་ཅིག་ཆུ་ལ་ཡིན་ནོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ། ད་གྲོང་མི་གཉིས་ལོ་ཅི་ར་ཞིག་ལེན་གི་ཐ་བུ་གི་ཨ་ཡ། ཆུ་རི་ཤི་འབྲོག་ལུག་ཤ་ཚ་མོ་མ་ཅི་ལོང་དུ། འབྲོག་ལུག་ད་ལོ་ངོ་ཁེར་མ་ཞིག་ཀུ་ཤི་ལེན་ཡང་དེ་དེ་བ་ད་ཡ་ཚ། ཨོ་ད་ཀུ་ཤི་ཟི་དེ་ཤུ་ཤུ་ཀུ་ཤུ་དེ་རེད་དེར་པི་ཚ་ཡས་སོང་ཅི། ད་སྒོ་རྒྱན་འགྲོ་ཤེས་ན་འདི་རྒྱ་ཡིག་ར་ཅུང་ཅུང་ཤོག་དེ། དེ་འདྲ་ཁྲང་ཤོང་ནི་མ་ད་ཁྲང་གི་ནང་གི་ཁྲང་ཧྲང་གི་ཧའོ་ཐིང་དུ་ཧོ་དེ་འདྲ་ཀོང་ཀྲོ་ཨང་། ཁྱོད་དེ་སྔ་ཧྥན་སི་150་མང་ཚ་སོ་མོར། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ། ཁྱོད་ལ་ཤ་ཚའི་ནང་དུ་མི་འདའ་500་600་ལོང་ཚ་ཀོང་ཀྲོ་རྒྱལ་བོད་ཉི་མ་ལ་ཚོར། ད་རུང་གྲོང་མི་གཉིས་ད་ང་ཆུ་ས་ཡི་ལོག་མི་འགྲོ། ལ་ཁེ་རེ་མ་ཅི་ལེན་ན་ཨ་ཆོ། ཡ་ད་ཅི་ཤེས། ཨོ་ཡོ་ད་གྲོང་མི་གཉིས་ད་ནོ་ང་ངའི་ཡོག་ལས་རྒྱ་ཤ་རྒྱ་ཡིན་ང་ཁེ་གོ་འགྲོ་ས་ཤོ། ཤེས་མ་ཤེས་མ་ད་ཅི་ལོང་ད། ཨ་རོ་ར་ཅི་ད་ངའི་ཉོབ་འདྲི་མང་ད་འོ་ཡག་མོ་རེད། འུ་ཚོ་ཐེངས་གཉིས་ཀོང་ཀྲོ་ལོ་བྱུང་དུས། ཧ་ད་ཧ་ད་བྱུང་དུས་ཧ་ད། ཨོ་བཀྲ་ལ་ཤིས་པའི་འོ་འདི་ར་ཚོ་ས་ནི། མ་ལོ་ཡོད། ཨོ་དོན་ལ་འགྲུབ་པའི་ལོ་ཅི་ངའི་ཀུ་ལེ། ད་རེད་དེ། ཨ་རོ་སྐད་ཡག་མོ་ཡོད་དྲག་དེ། ཨ་རོ། བོད་ཉི་མ་ལོ་ཚོ་ཡོད་དྲག་དང་ཅི་ལོང་དུ་མནའ་མ་ཕྲུ་གུ་ཐུ་ས་རོགས་ཀྱི་རེད། ད་གི་ཨ་གྲོང་མི་གཉིས་ང་སྐད་ཡག་མོ་ཡོད་མ་མདོག་འགྲོ་དེ་དེ་ང་རུ་ཅི་ལོང་། སྐད་ཤ་མཐོན་པོ་སྤྲང་མོ་ལྕགས་ཀྱི་ཚོ་སྤྲང་མོ་མེད་ན་གི་སྐད་ཤི་ཀ་རེད་གཉིས་རེད་སྐད་ཤི་ཀ། སྐད་ཤི་ཀ་ན་ཤོ་ནང་མོ་སྤྲང་མོ་རེད་དང་ཅི་ལོང་དུ་དེ་མ་ཐུ་ནི། ད་བཀྲ་ཤིས་པའི་འདི་ར་ཚོ་སང་དོན་འགྲུབ་པའི་གླུ་ཅིག་ངས་ལེན་རྩིས་ད་ཅི་ལེན་གི་ལེ་རེད། ཁྱོད་ཀྱི་ངས་གླུ་ཚིག་ཡོད་མ་ཡིན་ད། ད་དེ་དེ་འོང་ཤེས་ལེ་མེད་ཨ། ངས། གྲོང་མི་ཤེས་ལེ་མེད་མགོ་མགོ་རེད་མ་སོང་། འགྲོ་ཤ་ཚ་གླུ་ཚིག་ཅིག་མ་བྱུང་། ཨ་རོ། ད་ཁ་ལའོ་ཁ་ནང་ལོང་པ་རེད་ལོང་གོ་ནི་རི་མགོ་མི་པ་རེད་རྫོ་ཨོ་རེད། ཉ། ད་དེ་ཡོད་གྲོང་གླུ་ཚིག་ ཨོ་ཁ་ལ་ལ་ཨོ། ཁ་ནང་ལོང་པ་རེད། ཨོ་ལོང་ལ་ཡོད་ན། ད་ཕེ་ལོང་དེ་ཡག་མོ་མ་རེད་འགྲོ། བོད་ཉི་མར་ཡག་ས་དེ་ན་དགེ་དགོས། ཉི་ཅི་རུ་ཁུ་ང་ཅི་ནོ་རེད་ཅི་ཞིག་ངུ་པོ་ཁྲོ་ཞིག་ལས་ངུ་ཞིག་ས་འགྲོ་ད་ང་ལ་འདོག་ཅི་ཞིག་ཁ་ནང་ལོང་པ་རེད། ལོང་གང་ན་རི་མགོ་མི་པ་རེད་འོང་། ཨོ། ད་ལོང་ལོང་ཁ་གང་ན་དེ། ཉི་མ་ལོ་ལས་ཡག་མོ་རེད་ས་གྲོ་ལ་ཤིམ་ནོ། རྒྱ་ཤ་རྒྱ་ཡིན་ནོ་ང་ཡོད་ཡོད་ནི་ཨེ། ལོང་ལོང་ལོང་ང་འགྲོ། འོ་མི་ཁ་ལ་ལ་འོ། ཁ་ནང་ལོང་པ་རེད། ནོ་ཤི་པོ་ཚེར་དེ་འོང་། འོ་མི་ལོང་ལ་ཡོད་ན་རི་མགོ་མ་པ་རེད། ད་ངས་ད་འདི་ཞིག་འཛག་རྩོད་དུ་ཁྱོད་རིགས་མགོ་པགས་རྩ་དུ་ན་ལ་ཡང་འཛག་ཡ་རྩོད་དུ། ཚེ་རིང་གི་ནི་ང་ན་ལ་དོ་ཁུར་རིང་གི་རྒྱལ་པོ་རིགས་ཁ་ཁྲ་ཞིག་མགོ་པགས་རྩ་ཧྲུའུ་ཅི་མགོ་པགས་རྩ་དུ་ན། མགོ་པགས་རྩ་ལོ། ཨ་འདྲི་ཞིག་འཛག་ཡ་ད་འོང་འཛག་གི་ནང་ལ་ཡ་ཡལ་ཡ་བཅུག་ད་འོང་ཡལ་ཡ་བཅུག་འོ་འོ་དེར། ད་དུ་ན་ལ་གནས་རུ་འཛུལ་དེ་ནི་ཀོང་ཀྲུ་རྒྱལ་རུ་ཁྱོད་རུ། ཚེ་རིང་གི་ནང་ན་ཙི་ཙ་ཙི་ཙ་གནས་འདི་རུ་ཞིག་ཁ་གི་བཀྲ་ཤིས་ང་ལ་དོ་ཁུར་མེད་དོ་ཁུར་རིང་ཉིད་རུ་རྒྱལ་འདི་རུ་ཞའོ་ལོང་འགྲོ་ཁ་གི་བཀྲ་ཤིས་ཚེ་རིང་ལོ་བརྒྱ་གསང་དོན་ཡིད་བཞིན་དུ་འགྲོ་དགོས་ཁྱེད་དུ་ནང་ཚེ་རིང་གི་རྣམ་པ། ང་ལ་དོ་ཁུར་རིང་ཉིད་རུ་རྒྱལ་འདི་རུ་ཞིག་ཁ་གི་བཀྲ་ཤིས་ཚེ་རིང་གི་རྣམ་པ། ཞའོ་ལོང་འགྲོ། ནོ་མོ་བ་ཆོ་ར་སྤྲོ་མི་འགོ་བོད་ཉི་མ་ལ་སོ་རྒད་པོ་དེ་ཐོས་སྔ་ཚ་རེད་མི་ཚོ་མནའ་མ་ཆུ་ས་གུ་ཐོས་ས་མི་འགི་ཡི། ར་ཤོ། ར་ཤོ་ག་གི། སྙིང་གོ་རྒྱ་ཆེ་ཤེས་ཅི་ཚ་ཆི་ང་ལ་དོ་ཁུ་མེད་དོ་ཁུ་ར་ཉེ་རི་རྒྱལ་གོ་རུ་ཤི་ཁ་གི་བཀྲ་ཤིས་ཚེ་རིང་ལོ་བརྒྱ་གསང་དོན་ཡིད་བཞིན་དུ་འགྲུབ་ཚེ་རིང་གི། ཡོད་དེ་ལན་དབང་ཨ་གོ། ཨོ་ཡ་ཨོ་ཡ་ཚེ་རིང་གི་ཨོ་ཡ་བཀའ་དྲིན་ཆེ་ཤ་ཨ་ཁ་གི་བཀྲ་ཤིས་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ་ཁ་གི་བཀྲ་ཤིས་བཀའ་དྲིན་ཆེ། ད་ཁྱོད་ཧྥན་སི་200་ཕ་ཤི་མང་འདུག་ཨོ་ཡ་ཚེ་རིང་གི་ཨོ་ཡ་བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། ཀོང་ཀྲོ་ཐ་དེ་འདི་ཀོང་ཀྲོ་ཐ་བྱུང་འདུག་ཨ་འདི་ང་དུ་ཕ་ཡི་སྐྱིད་པ་རེད་ཨ་ཤི་རྩེད་མོ་མ་རེད་ད་ངེད་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་བཀའ་དྲིན་ཆེ་དངོས་པོ་དྲ་ཆེན་བཀའ་དྲིན་ཆེ་ཁ་གི་བཀྲ་ཤིས་བཀའ་དྲིན་ཆེ། ཡ་དེ་ནི་དོ་དགོང་དེ་འདྲ་ཡིན་གཟིམ་ས་བདེ། ཨོ་ཡོ་ཚེ་རིང་ལོ་བརྒྱ་གཟིམ་ས་བདེ་བཟང་ཡོ་ཁ་དྲོ་བཀྲ་ཤིས་བྱ་བ་ལང་ཨོ་ཡོ།